ནུབ་ཕྱོགས་ཚངས་པའི་ངོ་རྗེ་གསེར་སྡོང་པོ། ཉ་ཟེ་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། སྐུ་མདོག་དཀར་མང་པོའི་སྐུ། ཆོས་རྗེ་ཞེས་སུ་ནག་གྲུབ་ཀྱིས་བྱིན་གྱིས་བརླབས་ཕྱིར་ཞེས་སུ། གུ་རུ་པདྨ་སིདྡྷི་ཧོ། ཨེ་མ་ཧོ། འཁྲུལ་བྲལ་ཆོས་ཀྱི་དབྱིངས་ཀྱི་ཞིང་ཁམས་སུ། ཆོས་ཉིད་དུས་གསུམ་སྐྱེ་འགག་མེད་པའི། བྱ་བྲལ་ལྷུན་རྫོགས་བདེ་བ་ཆེན་པོའི། ནམ་མཁའ་བཞིན་དུ་ཐུགས་རྗེས་ཕྱོགས་རིས་མེད། བླ་མ་ཆོས་ཀྱི་སྐུ་ལ་གསོལ་བ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བདེ་ཆེན་ལྷུན་གྱིས་གྲུབ་པའི་ཞིང་ཁམས་སུ། སྐུ་གསུང་ཐུགས་དང་ཡོན་ཏན་ཕྲིན་ལས། ཡེ་ཤེས་ལྔ་ལྡན་བདེ་བར་གཤེགས་པའི་སྐུ། ཐུགས་རྗེ་ཆེ་དང་སྣ་ཚོགས་སོ་སོར། བླ་མ་ལོངས་སྤྱོད་རྫོགས་པ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། མི་མཇེད་འཇིག་རྟེན་དག་པའི་ཞིང་ཁམས་སུ། ཐུགས་རྗེ་ཆེན་པོ་འགྲོ་བའི་དོན་ལ། གང་ལ་གང་འདུལ་ཐབས་ཀྱིས་འགྲོ་དོན་མཛད། འདས་དང་མ་བྱོན་ད་ལྟ་དུས་གསུམ། བླ་མ་སྤྲུལ་པའི་སྐུ་ལ་གསོལ་བ་འདེབས། ཨོ་རྒྱན་གསོལ་བ་འདེབས། ཨེ་མ་ཧོ། མཚོ་དབུས་གེ་སར་པདྨའི་སྡོང་པོ། སྐུ་ལྔ་ཡེ་ཤེས་ལྷུན་གྱིས་གྲུབ་པའི། རང་བྱུང་ཆེན་པོ་པདྨ་ཡབ་ཡུམ་ནས། མཁའ་འགྲོ་སྤྲིན་ཕུང་འཁྲིགས་ལ་གསོལ་བ། བསམ་པ་མྱུར་དུ་འགྲུབ་པར་བྱིན་གྱིས་རློབས། ལས་ངན་བྱས་པའི་རྣམ་སྨིན་དུས་ཀྱིས། ནད་གདོན་བར་ཆད་མ་འགྲོ་མ་སྐྱེས་སོ། ཁྱོད་ཞབས་དྲན་པའི་མོད་ལ་ས་གཞི། ཞག་ཅིག་སྙིང་ནས་བསྐུལ་ལོ་ཨོ་རྒྱན་རྗེ། བསམ་པ་མྱུར་དུ་འགྲུབ་པར་བྱིན་གྱིས། དད་དང་ཚུལ་ཁྲིམས་གཏོང་ལ་གོམས་པ་དང་། ཐོས་པས་རྒྱུད་གྲོལ་ཁྲེལ་བའི་ངོ་མཚར། ཤེས་རབ་ཕུན་སུམ་ཚོགས་པའི་ནོར་བདུན་པོ། སེམས་ཅན་ཀུན་གྱི་རྒྱུད་ལ་རང་བཞུགས། འཇིག་རྟེན་བདེ་སྐྱིད་ལྡན་པ་ཨོ་རྒྱན་མཛོད། བསམ་པ་མྱུར་དུ་འགྲུབ་པར་བྱིན་གྱིས། གང་ལ་ནད་དང་སྡུག་བསྔལ་མི་འདོད། འབྱུང་པོའི་གདོན་དང་རྒྱལ་པོའི་ཆད་པ་དང་། མེ་ཆུ་གཅན་གཟན་ལམ་འཕྲང་འཇིགས་པ། ཚེ་ཡི་ཕ་མཐར་གཏུགས་པའི་གནས་སྐབས་པོ། སྐྱབས་དང་རེ་ས་ཤིན་ཏུ་མ། བཟུང་ཞིག་གུ་རུ་ཨོ་རྒྱན་རྗེ། བསམ་པ་རྒྱལ་ལོ། ཨེ་མ་ཧོ། ཆོས་སྐུ་ཀུན་བཟང་གྲུབ་པ་རྡོ་རྗེ་འཆང་། སྟོན་པ་མདོ་སེམས་བཅོམ་ལྡན་ཤཱཀྱའི་མགོན་པོ། ཟག་པ་མེད་དང་སྤྱན་རས་གཟིགས། དབྱེར་མེད་པདྨ་དེ་ལ་གསོལ་བ། སྐུ་ཡི་ལྷ་ནི་བྱམས་པ་གཤིན་རྗེ་གཤེད། གསུང་གི་ལྷ་ནི་དབང་ཆེན་ལྷ་རྗེ། ཐུགས་ཀྱི་ལྷ་ནི་ཡང་དག་ཧེ་རུ་ཀ། གུ་རུ་ཡིད་བཞིན་ནོར་བུ་ལ་གསོལ་བ། རྒྱུད་ལྡན་སྲས་ནི་ཆེ་མཆོག་ཧེ་རུ་ཀ། ཕྲིན་ལས་ལྷ་ནི་རྡོ་རྗེ་གཞོན་ནུ། མ་མོ་མཁའ་འགྲོ་གཙོ་བོ་ངོ་མཚར་ཅན། དཔའ་ཆེན་ཐོད་ཕྲེང་རྩལ་ལ་གསོལ་བ། སྐུ་ཡི་དབྱིངས་རྫོགས་16་14་ལྔ། གསུང་གི་ལྷ་ནི་ཡན་ལག་12། ཐུགས་ཀྱི་དགོངས་པ་གསང་བདག་ཡན་ལག། མཁའ་འགྲོ་གཙོ་བོ་ཆེ་ལ་གསོལ་བ་འདེབས། སྐུ་རྩ་ལུང་བསྟན་གསུང་རྩ་འདིར་ཐུག། ཐུགས་ཀྱི་དགོངས་པ་ལས་ཆེན་པོ་ལ་འདུད། བརྩེ་བའི་ཞལ་ཅན་བོད་འབངས་ཡོངས་ལ། དྲིན་ཅན་སྤྲུལ་པའི་སྐུ་ལ་གསོལ་བ་འདེབས། བཀའ་དྲིན་དྲན་ནོ་གུ་རུ་རིན་པོ་ཆེ། ཐུགས་དམ་རྒྱ་ཆེ་དགོངས་པའི་གསུང་དུ་གསོལ། འདི་ཉིད་ལས་རིགས་ལྡན་ཆེན་མོ་ཆེ། ཐུགས་རྗེ་གཟིགས་ཤིག་ཨོ་རྒྱན་གྲུབ་པའི། ཐུགས་རྩ་ལྡན་པའི་དུས་ཀྱི་ཡུལ་གྲུ་དུ། བྱིན་རླབས་ཡེ་ཤེས་དབང་ཆེན་སྐུ་དུ། ཉམས་དང་རྟོགས་པའི་རྩ་ཤུགས་རྒྱས་པ་དང་། བདེན་པའི་ཐུགས་རྩ་རབ་བརྟན། གསལ་བྱེད་བསམ་གྱིས་མཇལ་ལོ། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས། མ་ཤེས་ཀུན་སེལ་དུར་ཁྲོད་དྲག་པོ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བ་བཞི་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས། རྒྱལ་ཀུན་རྒྱལ་ཡུམ་ཆེན་སྐུ་བཟང་མོ། འབད་པ་འཇུག་པའི་མ་གཅིག་དངོས་གྲུབ་མཆོག་སྩོལ་བདེ་ཆེན་མཁའ་འགྲོ་གཙོ། ཡེ་ཤེས་མཚོ་རྒྱལ་ཞབས་ལ་གསོལ་བ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བླ་མའི་སྐུ་ཚེ་བརྟན་པར་བྱིན་གྱིས། ནད་མུག་མཚོན་ཁ་ཞི་བར་བྱིན་གྱིས་རློབས། ཁྱད་པར་རྦོད་གཏོང་ཞི་བར་བྱིན་གྱིས། ཚེ་དཔག་ཆེན་བྱིན་གྱིས་རློབས། བསམ་པ་བྱིན་གྱིས་ གྱིས་རློབས། མདུན་གྱི་ནམ་མཁར་རྗེ་བཙུན་མ་མངོན་སུམ་དུ་བཞུགས་པར་གྱུར། ན་མོ། 95ལྔའི་རྗེ་བཙུན་མ། བདག་སོགས་འགྲོ་ཀུན་གྱི་བྱང་ཆུབ་སྨོན་པའི་སེམས་བསྐྱེད་ནས། ཟབ་མོ་ལམ་ལ་ཞུགས་པར་བགྱི། 95ལྔའི་རྗེ་བཙུན་མ། བདག་སོགས་འགྲོ་ཀུན་གྱི་བྱང་ཆུབ་སྨོན་པའི་སེམས་བསྐྱེད་ནས། ཟབ་མོ་ལམ་ལ་ཞུགས་པར་བགྱི། 95ལྔའི་རྗེ་བཙུན་མ། བདག་སོགས་འགྲོ་ཀུན་གྱི་བྱང་ཆུབ་སྨོན་པའི་སེམས་བསྐྱེད་ནས། ཟབ་མོ་ལམ་ལ་ཞུགས་པར་བགྱི། རྗེ་བཙུན་འཕགས་མ་སྒྲོལ་མ་ལ། ཆོས་སྐྱོང་ལུས་བསྲུང་ཞུ་བ་ཡིས། རྒྱལ་བ་སྲས་བཅས་ཐམས་ཅད་ལ། དགོངས་ནས་གནང་བའི་ཕྱིར། མེ་ཏོག་བདུག་སྤོས་མར་མེ་འབྲས། ཞལ་ཟས་རོལ་མོ་ལ་སོགས་པ། དངོས་འབྱོར་ཡིད་ཀྱིས་སྤྲོས་མེད་པ། མ་མོའི་ཚོགས་རྣམས་ཀྱིས། ཐོག་མ་མེད་ནས་ད་ལྟའི་བར། མི་དགེ་བཅུ་དང་མཚམས་མེད་ལྔ། བསགས་ནས་ཉོན་མོངས་པ། སྡིག་པ་ཐམས་ཅད་བཤགས་པར་བགྱི། ཉན་ཐོས་རང་རྒྱལ་བྱང་ཆུབ་སེམས། སོ་སོ་སྐྱེ་བོ་ལ་སོགས་པ། དུས་གསུམ་དགེ་བ་ཅི་བསགས་པ། བསོད་ནམས་ལ་ནི་བདག་ཡི་རང་། སེམས་ཅན་རྣམས་ཀྱི་བསམ་པ། བློ་ཡིས་ཇི་ལྟར་ཇི་ལྟ་བར། ཆོས་ཀུན་བདེ་མོ་བདེ་བ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། བསྐོར་བ་རྗེ་བཙུན་མྱ་ངན་མེད་དང་ཐུགས་རྗེ་ཡིས། མདོ་སྔགས་རྒྱ་མཚོ་ཆེན་པོ་ཡི། སེམས་ཅན་རྣམས་ལ་གཟིགས། བདག་གིས་བསོད་ནམས་ཅི་བསགས་པ། ཐམས་ཅད་བྱང་ཆུབ་སྤྱོད་གྱུར་ནས། རིང་པོར་མི་ཐོགས་གོ་འཕང་ཐོབ་གྱུར་ཅིག། ཨོཾ་བཛྲ་ཨ་མྲྀ་ཏ་ཀུཎྜ་ལེ་ཧ་ན་ཧ་ན་ཧོ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་སྭ་བྷཱ་ཝ་ཤུདྡྷོ་ཧཾ། གནས་ཡུ་པདྨོ་བཀོད་པའི་ཞིང་། ཡི་དམ་ཀུན་གྱི་མཚན་མའི་ངོར། ལྷ་སྲས་སྡེ་ཚན་ཆོས་སྤྱོད་བསམ་མི་ཁྱབ་པར་གྱུར། ཨོཾ་བཛྲ་ཨརྒྷཾ་ཨོཾ་བཛྲ་པཱདྱཾ་ཨོཾ་བཛྲ། ཨོཾ་བཛྲ་དྷཱུ་པཾ་ཨོཾ་བཛྲ་ཨཱ་ལོ་ཀྱཾ་ཨོཾ་བཛྲ་གནྡྷེ་ཨོཾ་བཛྲ། ཨོཾ་བཛྲ་ཤབྡ་ཨོཾ་བཛྲ་སམྦ་ར་ཎ། ཕྱོགས་བཅུ་དུས་བཞིའི་བླ་མ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་མདུན་གྱི་བཛྲ་ས་མ་ཛ། མ་ལུས་སེམས་ཅན་ཀུན་གྱི་ཀུན་གྱི་གཞི། འདུས་པའི་ཀུན་གྱི་མི་ཤེས། དབང་རྣམས་མ་ལུས་ཇི་བཞིན་ཅིང་གྱུར་པའི་བཅོམ་ལྡན། ཀ་མ་ལ་ཡ་སོགས། བྱིན་གྱིས་སུ་དང་ཆོས་སྐྱོང་འཇིག་རྟེན་ན་དུ་སོགས་ཀྱི་དབང་གིས་སེམས་ཅན་ཀུན་དང་ཀྱེ་མ་ལུས་དེ་དག་ཐམས་ཅད་ལ་ལུས་དང་ངག་ཡིད་ནི། བཟང་པོ་སྤྱོད་པའི་སྨོན་ལམ་བཏབ་ལ། ཉེ་བ་རྣམས་ཀྱི་ཡི་གེ་མངོན་སུམ་བྱིན་གྱིས་བརླབས་ཏེ་ལུས་ལ་འདུད་པ་ཡི་རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། ཐུགས་རྗེ་ལྡན་ལ་ཐུགས་ཉིད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་བུ་རྣམས། དེ་དག་ཆོས་ཀྱི་དབྱིངས་ལ་མ་ནུས། ཐམས་ཅད་རྒྱལ་བ་དག་གིས་གང་བ། དེ་དག་ངག་དབང་མི་ཚེ་རྒྱ་མཚོ་ནི། ཡོན་ཏན་ཡན་ལག་རྒྱ་མཚོ་དྲག་པོ་ཉིད། རྒྱལ་བ་ཀུན་གྱི་ཡུམ། འདུས་པ་ཞེས་པ་ཐམས་ཅད་བདག་གིས། མེ་ཏོག་དམ་པ་ཕྲེང་བ་དག་པ་དང་། སིལ་སྙན་རྣམ་དག་བཞུགས་པ། མར་མེ་ཆུ་དང་བདུག་སྤོས་དམ་པ་ཡིས། རྒྱལ་བ་འདི་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་ཆབ། ཕྱེ་མའི་ཕུར་མ་ཡོན་རབ། བཀོད་པ་ཁྱད་པར་འཕགས་པའི་ཆོས་ཀུན། རྒྱལ་བ་འདི་དག་ལ་ཡང་མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད་རྒྱ་ཆེན་པོ། དེ་དག་རྒྱལ་བ་ཐམས་ཅད་བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་ཉོན་མོངས་དབང་གིས་ནི། ལུས་དང་ངག་དང་ཡིད་སྡིག་པ་དག་ཀྱང་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དཔོན། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་སྤྱོད་སྤྱོད་ཅིང་། བྱང་ཆུབ་རིམ་པ་སངས་རྒྱས་མ་ཆགས་ཉིད་མགོན་པོ། དེ་དག་བདག་གིས་ཐམས་ཅད་འཁོར་ལོ་བླ་ན་མེད་པ་འཁོར་བ་མྱ་ངན་འདའ་འདོད་མ་མཆིས། འགྲོ་བ་ཀུན་ལ་ཕན་ཕྱིར་འདོད་པའི་ཞིང་། འཕགས་པ་ཞིང་གི་རྡུལ་སྙེད་བཞུགས་པ། བདག་གིས་དང་པོར་རབ་མཆོད། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས། ཐམས་ཅད་རྫོགས་པའི་བྱང་ཆུབ། མཐའ་ཡས་སེམས་ཅན་གྱི་ལུས་དང་ལོངས་སྤྱོད། གླིང་བཞི་ཁྲི་ཕྲག་སྙེད་དང་ཞིང་རྣམས་མེད། ལོངས་སྤྱོད་བསམ་མི་ཁྱབ། ཀུན་བཟང་མཆོད་པའི་སྤྲིན་ཕུང་ཡིད་རྒྱུན་མི་ཆད་པ། དཀོན་མཆོག་རིན་ཆེན་རྩ་བ་གསུམ། ཆོས་བསོད་ནམས་དང་སྐྱབས་གསུམ། གུས་པས་རྟག་ཏུ་བསྐོར་བར་བགྱི། བསོད་ནམས་ཚོགས་ཆེན་ཡེ་ཤེས་སྣང་བ་རྒྱས་པར་ཤོག། གུ་རུ་བདེ་བ་གྲགས་ཀྱིས་ནི་གསོལ་བ་རེ་ནན། ན་མོ་སངས་རྒྱས་ཆོས་དང་དགེ་འདུན་དང་། བླ་མ་ཡི་དམ་མཁའ་འགྲོ་དང་། རྗེ་བཙུན་རྣམས་ལ། ཡེ་ཤེས་ཀྱི་བསྔོ་བ་སྨོན་ལམ་ཞིག། མ་མ་ཞིག་ཡང་ཐུགས་རྗེ་ཕྲིན་ལས་མོས་པ་ཞིག། འགྲོ་ཀུན་སྐྱབས་དང་མགོན་གྱུར་མགོན་མཛད་བདག་ཉིད། ཕྱག་འཚལ་སྙིང་ནས་སྐྱབས་སུ། ལུས་དང་ལོངས་སྤྱོད་མཆོད་པ་འབུལ། བདག་དང་མཐའ་ཡས་སེམས་ཅན་རྣམས། རྟག་ཏུ་ཐུགས་རྗེས་ཉེ་དང་གནོད་པ་ཞི་བ་དང་། ཚེ་དང་བསོད་ནམས་འཕེལ་བ་དང་། བསམ་པའི་དོན་རྣམས་ཆོས་བཞིན་འགྲུབ་པར་བྱིན་ གྱིས་རློབས། རོ་སྙིང་ཡེ་ཤེས་སྤྲིན་ཚོགས་སུ། རྗེ་བཙུན་འཕགས་མའི་སྐུ་གསལ་ཐུགས་ཀར། དེ་ལས་འོད་ཟེར་དཔག་ཡས་འཕྲོས། འཕགས་མ་རྣམས་ཀྱི་མཉེས་བྱས། དཀོན་མཆོག་རྒྱ་མཚོའི་མདུན་གྱི་ནམ་མཁར་སྤྱན། ཁྱེད་ནི་བྱིན་གྱིས་བརླབ་ཏུ་གསོལ། མ་གསོལ་བ་རྣམས་དང་། ཡེ་ཤེས་ལ་འཇུག་པ་ཅན་དུ། བྱིན་གྱིས་བརླབ་ཏུ་གསོལ། གསོལ་བ་བཏབ། ལྷ་དང་སེམས་ཅན་ཀུན་གྱི་ནི། སྒྲིབ་པ་ཀུན་ལས། ཐུགས་རྗེ་བདག་ཉིད་རྣམ་དག་པ། ཤེས་ནས་བྱིན་གྱིས་བརླབས། ངེས་ཤེས་ལྡན་ཏེ་མི་འགྲོ་ཞེན་པ་མ་བྱེད་དོ། ཞབས་ཕྱི་མ་འདྲེས་པ་རྣམས་ཀྱང་མ་ཞུ་ཞིང་། གྲོགས་སུ་མ་ཟད་མ་ཞིག་སྒོ་གསུམ་ཆ་ཞིང་གསུམ་ལ་རྣམས་ཀྱིས་མ་མར་ཞུ་བ་ཉིད་ལས་རིགས་ཀྱི་དོན་དུ་མ་བྱེད་ལ། ཀུན་གྱི་གྲགས་པས་མ་ཞིག་པར་སུ་ར་ཡི་འདུ་ཤེས་མ་ཟད་མ་བྱེད་ཟེར་གྱི་ཚོ་ན་ཐུགས་ཀྱི་ཉིད་ཉོན་མོངས་རིགས་ཀྱི་རྣམ་གྲོལ་མ་བྱེད་ལ་ནོ་ཁྱེད་ཉིད་ལ་ཞེན་པ་མ་གྲུབ་ཞེན་པ་རྣམས་ཞུ་བ་ཟད་མ་ཞིག་པ་དང་མེད་ན་མ་གྲུབ་ནས་ནི་མ་ཡིན་པའི་འཁོར་བའི་གྲགས་པ་རྣམས་ཀྱང་མ་བྱེད་ཟེར། ཏིང་ངེ་འཛིན་དང་མ་གྲུབ་ཞེས་འོན་ཀྱང་རྣམ་དག་རྣམས་ཀྱིས་མ་བྱེད་དམ་ཡིན། འདུ་ཤེས་ཉོན་མོངས་གསུམ་ལས་ཐ་དད་པའི་འདུ་ཤེས་ཤིག་ཉོན་མོངས་ཤིག་གོ་ནོ་ག་ལས་ཐ་དད། ཡི་གེ་ཅི་མ་ནི་དགོས་པའི་རུ་མ་ལ་འགྲོ་ཉོན་མ་བྱེད་དོ་ཞེས་བྱ་བའི་ངོ་ན་སངས་རྒྱས་མ་ལུས་པ་ལ་འདུ་ཤེས་ཤིག་ཚོགས་ཡོད་ཉོན་མ་བྱེད། ཨ་ཅང་ལ་མ་ལྟར་ངེས་པའི་ཡེ་ཤེས་དུ་མ་མ་བྱེད་ལ་སངས་རྒྱས་གོ་ལ་མི་བྱེད། ངེས་པ་ཞེས་པའི་ཚུལ་མ་ཉམས་སེམས་མ་བྱེད་ཉམས་ལ་སྐྱེས་པའི་ཞིང་པ་ལ་སེམས་མ་ལ་མི་བྱེད། ཞིབ་ཏུ་རབ་རིབ་སེམས་མ་བྱེད་དོ་ཞེས་དགོས་པའི་ཞིབ་ཏུ་དེ་ནས་མ་ཐུབ་ལ་ནི་ཆོས་ལ་འཇུག་པ་ལས་མི་ཉམས་པ་སེམས་མ་ཡིན། ཚ་བ་ཉིད་ཚོགས་ཀྱི་ཡོངས་ཀྱི་སེམས་མ་མ་འགྲོ་ལ་ཕྱག་འཚལ་ལོ། ཆོས་སྒྲུབ་ཉམས་པ་མ་བྱེད་ཀྱི་ལ་འདྲ་མ་བྱེད་ཞུ་ཞུ་ཞུ་ཡི་གེ་ཆོས། ཆེ་ལ་ལ་ཀུན་ཏུ་གང་གི་ནི་ཞིབ་བྱ་མ་གམ་ལ་ས་རྣམས་ཀྱི་རིམ་བཞིན་མ་མ་བྱེད་ཞུ་ཞུ་ཡི་གེ་ཆོས། ཞིབ་བྱ་ག་ལ་ཞིབ་པ་སོགས་བྱ་ཞིང་ཉམས་མ་བྱེད་ནི་ཞིབ་ཚོགས་ལ་ལྟ་རྣམས་ཀྱི་ཆོས་མ་མ་ལ་བ་ཞུ་ཐོབ་པའི་ཡི་གེ་ཆོས་ལ་མ་བྱེད་ནི་ལ་མ་བྱེད་ཞེ་ན་མ་མ་བྱེད་ལ་ཞེ་ན་དེ་ལ་མ་མ་ཉམས་མ་བྱེད་ཀྱི་ལ་མ་མ་བྱེད། ཞིབ་ལ་དྲི་རྣམས་དང་དོན་བྱེད་ནི་ནི་མ་བྱེད་རེ་ཞིག་མི་སྐྱེ་ཀུན་ཏུ་ལ་ཞུགས་པ་ཡིན། མ་མ་བྱེད་ལ་ཞིབ་བྱེད་མ་འདུས་པ་རྣམས་ཀྱང་མ་ཞུ་ཞེས། མ་ཟད་མ་ཞིག་པ་གསུམ་ཆ་ཞིང་གསུམ་ལ་རྣམས་ཀྱིས་མ་མ་བྱེད་པར་བྱེད་པའི་རང་གི་དོན་དུ་མ་བྱེད་ལ་བ། ཀུན་གྱི་གྲགས་པས་མ་ཞིག་པའི་དུས་ལ་ཡེ་དུས་ཞིག་མ་ཟད་མ་བྱེད་ཟེར་ཉོན་མོངས་ལ་ཡང་ཡིད་ཀྱིས་མ་གྲུབ་ཅེས། རྣམ་གྲངས་མ་བྱེད་ལ་ནོ་ཁྱེད་ཉིད་ལ་ཞེན་པ་མ་གྲུབ་ལ། མ་བྱེད་པ་ཟད་མ་ཞིག་གམ་ལ་མེད་ལ་མ་གྲུབ་ལ་ནི་མ་ཡིན་པའི་འཁོར་བའི་གྲགས་པ་རྣམས་ཀྱང་མ་བྱེད་ཟེར་མ་བྱ་ཡིན། ངེས་ཤེས་དུ་མ་འཁྲུངས་ཤིང་ཡོད་པ་ཀྱི་རིམ་དང་། ཆེ་ལ་བརྒྱུད་བྱེད་པ་ཉིད་དུ་ཞུ་ཉི་མ་གསུམ་ལས་ནི་འདས་པའི་འདུ་ཤེས་ཀྱང་ཉི་མ་ཞེས་པ། རྒྱ་ཆུ་ལ་བྱེད་པ་ཡི་གེ་བཅུ་པའི་ཀ་ནི་དགོས་པའི་རང་ལ་འགྲོ་ཉི་མ་ཞེས་དང་ཞིང་། དེ་མ་ལ་བའི་ཞེས་ཅི་སོ་ཡང་ཉི་མ་ཞེས་ལ་ཟེར་རྣམ་པའི་རི་དྭགས་ཅན་རྣམ་པ་དག་གིས་པའི་ཡེ་ཤེས་དུ་མ། ནུ་ཡོད་ཅེས་པའི་ཚུལ་མ་ཉམས་སེམས་མ་བྱེད་ཉམས་ལ་སྐྱེས་པའི་ཆེན་པོ། རང་ཉིད་དུ་ལ་ཡེ་ཤེས་དུ་རིམ་ལ་སེམས་མ་བྱེད་ལ་ཡིན་ངེས་པའི་ཆེན་པོའི་ལས་མ་ཐུབ་ལ་ཡིན་མ་ཐུབ་པའི་ཚང་བའི་འདུ་བདེ་དང་བཅས་པ་ཉིད་ཚ་བ་ཞེས་ཡང་རྗེས་སུ་མ་མ་ནུ་མ་ལ་ཕྱག་འཚལ་ལོ། ཆོས་རང་ཉིད་མ་མ་ཉིད་དུ་ཡོད་འདྲ་མ་བྱེད་ཀྱི། ཞི་བ་འཇོམས་པ་ཆོས་དང་ལ་ཀུན་ཏུ་གང་ནས་ཞིབ་བྱ་མ་ཀུན་ཏུ་སེམས་ཉིད་དུ་ཟད་མ་མ་བྱེད་ཀྱི་ཡེ་ཤེས་ཀྱི་ཡོན་ཏན་མ་བྱེད་ཀྱི། སོ་སོ་བཞི་ཉི་མ་བྱེད་དེ་ཞིབ་ཚུགས་ལ་ལྟ་རྣམས་ཀྱང་ཆོས་མ་མར་པ་ཞིག་ཐོབ་པའི་ཡེ་ཤེས་ཀྱི་ཡོན་ཏན་མ་བྱེད་དེ་རང་དབང་ཡིད་ཀྱི་འདུ་བྱེད་རྣམས་ཉིད་དུ་ཞིབ་ནས་དེ་ལ་བ་བ་ཉི་མ་བྱེད་དེ་བ་ཉི་མ་ལ་ཆོས་ལ་དུ་སེམས་དང་དོན་བྱེད་དེ་དེ་མ་བྱེད་དེ་ཕྱིར་མི་སྐྱེ་འཁོར་བ་རང་བཞིན་མ་ཡིན་པས། མི་རོ་ཞེན་པ་མ་བྱེད་དོ་ཞིབ་ཞིབ་པོ་དེ་བ་རྣམས་ཀྱང་མ་ཞུ་ཞེས་དེ་དེ་དེ་རྣམས་དེ་མ་ཟད་མ་བྱེད་པ། གསུམ་ལ་རྣམས་ཀྱིས་མ་མ་བྱ་བར་བྱེད་པའི་རང་རྒྱུད་སེམས་སུ་མ་བྱེད་ལ་གང་ཞིག་པའི་འོ་བརྒྱལ་རིམ་པ་མ་ཞིག་པས། དུས་སུ་རང་སེམས་མ་བྱེད་ཅིང་ཉོན་མོངས་རང་དུ་ཡོད་ཀྱི་ཉོན་མོངས་དྲུག་ཅུ་ཡོད་འོ་བརྒྱལ་མ་མེད། ཆ་ལ་ལ་བ་འོ་བརྒྱལ་ཉམས་ལ་ཞེན་པ་མ་གྲུབ་ཞེན་པ་མེད་ནས་འདུ་བྱེད་སེམས་མ་བྱེད་རིམ་པ་མེད་ལ་བ་ཉིད་མེད། སྙིགས་མའི་ཀུན་དགའ་གི་ཕྲད་པ་རྣམས་ཆུང་མ་ཤེས་ལས་མ་ཤེས་ཀྱི་དེ་ནི་ཅི་ཙམ་མ་རུང་ཅི་ཡང་འོ་བརྒྱལ་རིམ་པ། ཆ་ཙམ་ཉམས་ཤིང་མ་ཉིད་དུ་ཞུ་ཉི་མ་གསུམ་ལས་ནི་བདེན་པའི་འདུ་བྱེད་ཉི་མ་བྱེད་ལ་མར་པ་ཡོད་དྲ་ཡི་གེ་བཞི་པ་ནི་ངེས་པའི་རིམ་ལ་འཕྲོ་ཉི་མ་བྱེད་ན་ཞིང་རྣམ་གསུམ་ཉི་མ་རིམ་པ་དང་པའི་ཞེས་ཞུ་སོ་ཡང་ཉི་མ་བྱེད་ལ། རི་དྭགས་ཅན་ལ་མ་ལྟར་ངེས་པའི་ཡེ་ཤེས་དུ་མ་མ་ཟད་མ་བྱེད་ལ་སེམས་ཀྱི་འཁོར་ལོ་མི་འགྱུར་དུ་མ་ཀུན་གྱི་དགའ་བྱེད་པའི་ཚུལ་མ་ཉམས་སེམས་མ་བྱེད། ཚིག་མར་བ་སེམས་མ་ཧ་གི་ཞུ་ར་ཡེ་ཤེས་དུ་རིམ་ལ་སེམས་མ་བྱེད་ན་ཞིང་། ཀུན་ལ་ན་ཞོ་ན་འཇུག་པ་རིམ་བཞིན་ཉི་མ། ལྷ་མོ་ལ་ཆོས་ཡང་དག་ལྡན་པའི་བློ་ལྡན་གང་གིས་རབ་ཏུ་འཇིགས་པའི་བསོད་ནམས་ལ་ལམ། དྲི་མེད་མི་ཤེས་རྣམས་ཀྱི་རབ་ཏུ་འཇུག་པ་རྣམས་ཀྱི་རབ་ཏུ་ཞི་བ་ཉིད་ལ་རྣམས་ཀྱི་ཞི་བ། ཉེ་བར་ཞི་བ་རང་དུས་རྣམས་ཀྱི་ཉོན་ཐོས་དབང་ལྡན་འཁོར་བ་ཉིད་ལ་དེ་ལས་ཆེ་བ་ཉིད་ལས་རྣམས་ཀྱི་སངས་རྒྱས་ངོ་མ་དང་། དེའི་དོན་ནི་དྲག་པོ་ཆེན་པོ་བསྟེན་ལ་གནས་པའམ་གཞན་ཡང་འགྲོ་བ་ཚུལ་བ་དང་ནི་འགྲོ་བ། དྲན་པས་རབ་ཏུ་བསིལ་བ་ཉིད་དུ་དེ་དག་རིམས་དང་སྡུག་བསྔལ་སེལ་བའི་གདུང་བ་ཚུལ་ལས། སེམས་ཅན་གཞན་པ་རྣམས་ལ་ཡང་ངོ་ཉིད་སེམས་ཅན་ནི་མངོན་པར་ཞེན་ན་བུ་དེ་བས་ནི། ད་ལྟའི་བས་ནི་ད་ལྟ་ཉིད་དུ་འདོད་པ་ཐམས་ཅད་ཐོབ་པར་འགྱུར་ལ་རྒྱལ་རྣམས། ཨོཾ་སུམྦྷ་ཝ་ཤུདྡྷ་སརྦ་སུམྦྷ་ཝ་ཤུདྡྷ། སྟོང་པའི་ངང་ལས་འོད་མའི་རིན་ཆེན་སྣོད་བཞིན། གྲུ་གསུམ་ལུས་ཅན་དུ་མ་ནི་ནི་མེད་དེ་བཞིན་བྱ། ཨོཾ་ཨཱཿཧཱུྃ། ཨོཾ་ཨཱཿཧཱུྃ། ཨོཾ་ཨཱརྱ་ཏཱ་རེ་སརྦ་རི་བྷ་རེ་ན་མ་རི་ན་ཧ་ག་ཧེ། ཨོཾ་ཨཱརྱ་ཏཱ་རེ་སརྦ་རི་བྷ་རེ་ན་མ་རི་ན་ཧ་ག་ཧེ་ག་ཧེ། ཨོཾ་ཨཱརྱ་ཏཱ་རེ་སརྦ་རི་བྷ་རེ་ན་མ་རི་ན་ཧ་ག་ཧེ། ཨོཾ་ཨ་ཀ་རོ་མུ་ཁ་སརྦ་དྷརྨ་ནི་ཨཱཿཧཱུྃ། ནི་བེ་ན་ཏེ་ཏ་ཨོཾ་ཨཱཿཧཱུྃ་ཏེ་སྭཱ་ཧཱ། ཨོཾ་ཨ་ཀ་རོ་སརྦ་དྷརྨ་ནི་ཨཱཿཧཱུྃ་ཏེ་ནི་བེ་ན་ཏེ་ཏ་ཨོཾ་ཨཱཿཧཱུྃ་ཏེ་སྭཱ་ཧཱ། ཨོཾ་ཨ་ཀ་རོ་སརྦ་དྷརྨ་ནི་ཨཱཿཧཱུྃ་ཏེ་ནི་བེ་ན་ཏེ་ཏ་ཨོཾ་ཨཱཿཧཱུྃ། ཨོཾ་ཇི་བཞིན་དྷརྨ་ ཚངས་པ་ལས་ཀྱི་ཆེན་པོ་ཞེས་པ་བདེ་བ་ཆེན་པོ། དངོས་གྲུབ་མ་ལུས་སྩལ། ཨོཾ་ཨ་རི་ཏ་རི་སརྦ་རི་ཝཱ་ར་བཛྲ་ཨརྒྷཾ་པུ་ཛྱ་སྭཱ་ཧཱ། ཨོཾ་ཨ་རི་ཏ་རི་སརྦ་རི་བཛྲ་པཱ་ཎི་པུ་ཛྱ་སྭཱ་ཧཱ། ཨོཾ་ཨ་རི་ཏ་རི་སརྦ་རི་བཛྲ་བི་བི་པུ་ཛྱ་སྭཱ་ཧཱ། ཨོཾ་ཨ་རི་ཏ་རི་སརྦ་རི་བཛྲ་དེ་བི་པུ་ཛྱ་སྭཱ་ཧཱ། ཨོཾ་ཨ་རི་ཏ་རི་སརྦ་རི་བཛྲ་ཨརྒྷཾ་པུ་ཛྱ་སྭཱ་ཧཱ། ཨོཾ་ཨ་རི་ཏ་རི་སརྦ་རི་བཛྲ་གྷནྡྷེ་པུ་ཛྱ་སྭཱ་ཧཱ། ཨོཾ་ཨ་རི་ཏ་རི་སརྦ་རི་བཛྲ་ནཻ་ཝི་དྱ་པུ་ཛྱ་སྭཱ་ཧཱ། ཨོཾ་ཨ་རི་ཏ་རི་སརྦ་རི་བཛྲ་ཤབྡ་པུ་ཛྱ་སྭཱ་ཧཱ། ཤིན་ཏུ་ཀུན་གྱི་སྒྲ་སྙན་ལུས་ལྡན་པ་ཡི་རྣམས་ཀུན་ཏུ་མཆོག་ཏུ་རྗེ་བཙུན་འཕགས་མ་འཁོར་དང་བཅས་མི་དམན་ཐུགས་རྗེ་ཆེན་པོ་ལ་བདག་གིས་ཇི་ལྟར་གསོལ་བ་འདེབས་ནས་གྲུབ་པར་བྱིན་གྱིས་རློབས། སངས་རྒྱས་བསྟན་པ་བསྟན་འཛིན་ཐུབ་བསྟན་ཞབས་པད་ཉིན་མཚན་བར་ཆད་ཀུན་ཞི་ཞིང་ཕྲིན་ལས་རྣམ་པར་ཉམས་པ་འགྲོ་བའི་ཞི་བ་རྗེ་བཙུན་འཕགས་མཆོག་ཆོས་ཀྱི་རྒྱལ་པོ་ང་དང་ཉིད་ཀྱང་མཐའ་ཡས་བདེ་བ་ཞི་བ་ཞི་བའི་དོན་ནི་སྨོན་ལམ་ཚེ་འདས་འཁོར་བ་ངན་སོང་ལྟུང་བ་སོགས་གནས་སྐབས་མཐར་ཐུག་ཞི་ལས་རྗེ་བཙུན་དཔལ་ལྡན་མི་བསྐྱོད་ཐུབ་པ་མི་འགྱུར་བྱང་ཆུབ་སེམས་ཉིད་རྩོལ་མེད་བསམ་དོན་ཆོས་བཞིན་འགྲུབ་པར་ཤོག་དེ་ལས་བྱང་ཆུབ་འོ་ཅིག་པ་ལ་མ་བྱོན་ཐབས་མེད་ཐུགས་རྗེ་མཐུན་རྐྱེན་འོད་ཞུ་རང་ལ་ཐིམ། དབྱེར་མེད་ཉིད་དུ་བྱིན་བརླབས་རང་ཉིད་པདྨ་རང་ལ་རང་བཞིན་མེད་པར་གྱུར། མ་སྐྱེས་ཡོངས་སུ་མ་ཚང་དང་། གང་ཡང་འདོད་པ་མ་ཞིག་དེ་ནས་སྐྱེ་བ་གང་ལྷ་དང་རང་སེམས་དབྱེར་མེད་པ་ཆོས་དབྱིངས་གཉུག་མའི་དགེ་བ་འདི་ཡིས་མྱུར་དུ་བདག་འཕགས་མ་སྒྲོལ་མ་འགྲུབ་གྱུར་ནས། འགྲོ་བ་ཅིས་ཀྱང་མ་ལུས་པའི་ས་ལ་ཤོག་ཡིད་བཞིན་ནོར་དང་བུམ་པ་བཟང་པོ་ལྟར། བསམ་པའི་དོན་ཐོགས་མེད་རྫོགས་མཛད་པ། ཡིད་བཞིན་འགྲོ་རྒྱལ་བ་སྲས་བཅས་ཀྱི། མི་འབྲལ་རྡོ་རྗེ་འཆང་བཀྲ་ཤིས་ཤོག་